ཨེ་ནི་ཡུལ་སྡུག་པ་ཅིག་མཐོང་ཡོང་དུས་ཙ་ནས་དེ་རྣམ་རྟོག་གིས་སྒྲོ་བཏགས་ནས་ཞེ་པོ་ཅིག་ཡིད་དུ་འོང་བ་ཞེ་པོ་ཅིག་གི་དཔེ་བཟང་པོ་ཅིག་ལ་ཡང་རྣམ་རྟོག་གིས་སྒྲོ་བཏགས་ནས་ཨེ་ནི་ཆགས་པ་སྐྱེ་གི་རེད། ཨེ་ནི་ཡུལ་མི་སྡུག་པ་ཅིག་ལ་ཨེ་ནི་འོ་དེ་ཡང་ཚོད་མེད་ཅིག་རྣམ་རྟོག་གིས་སྒྲོ་བཏགས་ནས་དཔེ་ཆེས་ཆེས་མི་སྡུག་པ་ཅིག་ལ་རྣམ་རྟོག་གིས་སྒྲོ་བཏགས་ནས་དེ་འདྲའི་གི་ད་ཚོད་མེད་ཅིག་གི་རྣམ་རྟོག་དེ་གིས་ཨེ་ནི་ཆགས་སྡང་སྐྱེ་ཡོང་གི་ཡོད་རེད། ད་འདི་གསལ་པོ་ཆགས་རེད་བ། ས་དེ་འདྲ་ཡིན་དུས་ལྟ་བ་དེ་འདྲ་འདྲ་པོ་དེ་ཡུལ་ཆགས་ཡུལ་དང་ཞེ་སྡང་སྐྱེ་སའི་ཡུལ་ཕར་ངོས་ནས་ང་ཚོ་ལ་སྣང་ཡོང་དུས་ཙ་ནས་ཁོ་ར་རང་མཚན་པ་བདེན་པ་ཅིག་ཕར་ངོས་ལ་ཡོད་པ་ཅིག་བློ་ལ་ཡ་ཤར་ཡོང་གི་འདུག་བ། དཔེར་ན་ཞེ་སྡང་ལངས་པའི་ཁ་ཐུག་ལ་ཞེ་སྡང་ལངས་པའི་མི་རུ་ཞེ་སྡང་ལངས་པ་ཡིན་ན། ཞེ་སྡང་ལངས་སའི་མི་དེ་ཕ་གིའི་དཔེ་གཞན་དང་མི་འདྲ་བ་ཅིག་གི་དཔེ་མི་སྡུག་པ་དེ་འདྲ་ཅིག་ད་ང་ཚོ་བློ་ལ་སྣང་ཡོང་གི་ཡོད་རེད་བ། ད་རླུང་འདི་ཏོག་ཙམ་མར་ཞི་བྱས། ད་མི་གཅིག་གིས་དཔེ་ཁྱོད་རང་དཔེ་བསམ་ནག་ཞེ་པོ་བྱེད་ཀྱི་འདུག་ག་ཟེར་ལབ་ན་དཔེ་ཞེ་སྡང་ལངས་བྱས་ལབ་པའི་ཁ་ཐུག་དེ་དཔེ་ཕ་གི་ཨེ་ནི་དཔེ་དུག་གི་སྡོང་པོ་རུ་ཅིག་ང་ཚོ་ད་སྣང་ཡོང་གི་ཡོད་རེད། དེ་འདྲ་ཡང་མི་གཅིག་གིས་ཨེ་ཁོས་ཁྱོད་རང་བསྟོད་ར་འདི་འདྲ་བཏང་འདུག་ག་ཟེར་ལབ་ན་ད་གིན་གྱི་དཔེ་དུག་གི་སྡོང་པོ་རུ་མཐོང་ཡ་དེ་ཡང་ཏོག་ཙམ་མར་ཡིད་དུ་འོང་རུ་མར་ཕྱིན་བྱས་ཁོ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཁོ་གང་ལྟར་བློས་ཁོ་ཕ་གི་གཅུན་གྱི་ཡོད་པ་དེ་གསལ་པོ་ཞིག་རེད། བྱས་ཙང་འོ་ད་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་ད་ཅི་བཤད་ཀྱི་ཡོད་རེད། ཚུལ་བཞིན་མ་ཡིན་པ་ཡིད་ལ་བྱས་ནས་ལ་ཨེ་ནི་ཁོ་ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཡ་ད་ཁོས་དོན་ཚན་དང་པོ་དེ་འདྲ་བྱས་སོང་། དོན་ཚན་གཉིས་པ་དེ་འདྲ་བྱས་སོང་། དོན་ཚན་གསུམ་པ་དེ་འདྲ་བྱས་སོང་བྱས་ནས་ཕར་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཞེ་སྡང་དེ་ཤུགས་ཆེ་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། དེ་བཞིན་དུ་འདོད་ཆགས། ངས་ཁོང་ལ་ཡང་ད་ཨ་མི་རི་ཀ་ད་ག་ས་དེ་ཨེ་རོན་བེག་ཟེར་ཁོང་གི་མཚན་ཨེ་རོན་བེག་ཁོང་ལ་ཨ་ནི་འདོད་ཆགས་ག་འདྲ་རེད་ཞུས། འདོད་ཆགས་གང་ཡང་ཡོད་མ་རེད། འདི་ནུབ་ཕྱོགས་ཀྱི་སྤྱི་བཏང་ཡིན་ད་ཅིག་འདོད་ཆགས་ད་དང་དུ་ལེན་ག་སོ་རེད། ད་དངོས་པོ་ཡར་རྒྱས་ཀྱི་ཡུལ་ཚོ་འདོད་ཆགས་ཟེར་དེ་ད་དགོས་ཡག་བཟོ་འདྲ་ཞིག་རེད་བ། ད་མི་ཚེའི་སྙིང་པོ་ཞིག་ལ་བརྩི་གི་འདུག་བ། གཟུགས་ལ་ཆགས་པའི་འདོད་ཆགས། སྒྲ་ལ་ཆགས་པའི་འདོད་ཆགས། དྲི་ལ་ཆགས་པའི་འདོད་ཆགས། རོ་ལ་ཆགས་པའི་འདོད་ཆགས། རེག་བྱ་ལ་ཆགས་པའི་འདོད་ཆགས། རེག་བྱ་ལ་ཆགས་པའི་འདོད་ཆགས་ལ་ད་དབང་པོ་གཉིས་སྦྱོར་གྱི་འདོད་ཆགས་དེ་སླེབས་ཡོང་གི་ཡོད་རེད། འཁྲིག་པའི་འདོད་ཆགས་དེ། བྱས་ཙང་འོ་ད་དེ་མི་ཚེའི་སྙིང་པོར་ཆགས་ལམ་མཐོང་བསྡད་ཀྱི་འདུག་བ། བྱས་ཙང་ཁོང་གིས་འོ་ད་འདོད་ཆགས་ནི་ཚོ་ཁ་ཁ་རེད་ཟེར་དེ་གསུངས་རེད། ད་ང་ཚོས་བཤད་པ་ཡིན་ན། ཞེ་སྡང་སྐྱེ་ཡ་དེ་རྒྱབ་རྩ་རུ་དེ་འདོད་ཆགས་བྱས་ཡོང་གི་འདུག་རང་ལ་ཆགས་པའི་ཆགས་པ། ང་ཞེས་ནས་པའི་གཅེས་པར་འཛིན་པའི་བློ་དེ། དེའི་ཨེ་ནི་ཅིག་འགལ་རྐྱེན་ཞིག་འཕྲད་ཡོང་དུས་ཙང་ཨེ་ནི་དེར་ཞེ་སྡང་སྐྱེ་ཡ་ཅིག་ཇི་ཙམ་གྱིས་རང་ལ་ཆགས་པའི་ཞེན་ཆགས་འཛིན་པ་ག་ཚད་དམ་པ་ཡོད་པའི་ཚོད་ཀྱིས་ཨེ་ནི་གཞན་ལ་ཅིག་ཁོང་ཁྲོ་ཟ་ཡ་དེ་མང་ཡོང་བསྡད་ཡ་ཅིག་ད་སེམས་སྙོམས་པར་གྲུབ་ཟེར་དེ་ཚོ་བྱས་ཏེ་ད་དེ་འདུག་བ། ཚད་མེད་བཞི་སྒོམ་ཡག་གི། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། སྡུག་བསྔལ་དང་བྲལ་བ། ཨེ་ནི་བདེ་བ་དང་མི་འབྲལ་བ། ཨེ་ནི་བཏང་སྙོམས་ལ་གནས་པ་ཟེར་དེ་འདྲའི་བསམ་བློ་བཏང་ཡག་དེ་གིས་ཁོ་བོད་ཀྱི་ཆགས་སྡང་གི་བློར་ཁོ་ཤུགས་ཆུང་རུ་བཏང་པའི་ཁ་ཐུག་ལ་ཨེ་ནི་ཉོན་མོངས་སྐྱེ་ཡག་དེ་ཤུགས་ཆུང་འགྲོ་བསྡད་ཡག་ཅིག་གི་གནས་སྟངས་དེ་རེད་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཙང་ནས། ད་ཚིག་འདི་བསམ་བློ་ཡག་པོ་བཏང་དགོས་རེད། ལས་དང་ཉོན་མོངས་རྣམ་ད་ལྟ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ད་ཚིག་འདི། ཤོ་ལོ་ཀ་གཅིག་རེད། འདི་ཁྱེད་རང་ཚོ་བློ་ལ་ཟིན། ཨ་ནི། ཡང་ཡང་བསམ་བློ་གཏོང་དང་། ཨ་ནི་སོ་སོ། ཉོན་མོངས་སྐྱེས་ནས་ཆགས་སྡང་སྐྱེས་ཡོང་པའི་ཁ་ཐུག་ལ་བློའི་འགྲོ་སྟངས་ག་འདྲ་ཞིག་འདུག་ག་ད་འདུག་སེ་དགའ་རོགས་བསམ་བློ་ཞིག་བཏང་པ་ཡིན་ན། ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ། བདེན་འཛིན་གྱི་སྤྲོས་པས་བྱས་ཡོང་གི་ཡོད་པ་དེ། དགའ་རོགས་ཕར་བསམ་བློ་ཞིག་བཏང་། ཨ་ནི། ཇི་ལྟར་སྣང་བ་ནང་བཞིན་གཏན་ནས་མེད་བསམ་པ་ཅིག་གི་དམིགས་གཏད་མཐའ་དག་བཤིག་པའི་ཉམས་མྱོང་ག་ཚད་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨ་ནི། ཁོ་བདེན་འཛིན་གྱི་སྤྲོས་པ་དེ་ཏོག་ཙམ་ཤུགས་ཆུང་འགྲོ་ཡ་ཅིག་བདེན་འཛིན་གྱི་སྤྲོས་པ་ཇི་ཙམ་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་རྒྱུ་རྐྱེན་རུ་ཁོ་ཉུང་འགྲོ་གི་ཡོད་རེད། ཨ་ནི་བློ་གཟུ་བོར་གནས་པ་ཅིག་ཡོང་ཐུབ་ཡག་ཅིག་དེ་ཡིན་དུས་ཨ་ནི་ཁོ་ཆགས་སྡང་སྐྱེ་ཡག་དེ་ཉུང་འགྲོ་ཐུབ་ཡག་ཅིག་ཕལ་ཆེར་གསལ་པོ་རེད་ཤག